དོན་དག་དེ་བྱུང་རྗེས་སུ། ང་རང་བཀག་སྐྱིལ་ཁང་དུ་འདྲི་གཅོད་དང་ལེན་བྱེད་དུ་འགྲོ་དགོས་བྱུང་བ་དང་། ང་རང་བཙོན་ཁང་དུ་འགྲོ་བའི་ལོ་ཚད་ལ་སླེབས་མེད་པས། ཉིན་འགའ་ལ་འདྲི་གཅོད་བྱས་ནས་ཕྱིར་བཏང་བ་དྲན་ནམ། སློབ་གྲྭའི་ནང་དུ་སོང་ནས་གནས་ཚུལ་ལ་སྒུག་སྡོད་ཀྱིས་ཕྱིར་བཏང་བ་དྲན་ནམ། དེའི་རྗེས་སུ། ཨ་ཕས་ང་རང་རྒྱ་སྲང་ལ་གོམ་གང་ཡང་འགྲོ་རུ་མི་འཇུག་པ་དང་། གྱོད་འགྲིག་རག་བར་དུ་ཕྱིར་ཡུལ་ལ་ལོག་ནས་འདུག་དགོས་བྱུང་བ་དྲན་ནམ། ང་རང་ཡུལ་ལ་འགྲོ་བའི་རླངས་འཁོར་དུ་ཙོག་དུས། ཁྱོད་ཀྱིས་གང་ཞིག་ནས་ཅ་ལག་རྒྱབ་ཁུག་གང་ཁུར་ནས་ང་སྐྱེལ་དུ་ཡོང་བ་དང་། འུ་གཉིས་ལོགས་ཤིག་ཏུ་བུད་ནས་ཁ་བརྡ་ཞིག་བྱས་བསམ་དུས། ངེད་ཀྱི་ཨ་ཕ་སྤོ་ལངས་ནས་ང་ལ་སྡུག་བྱུང་བ་དྲན་ནམ། ཁྱོད་ལ་ཡང་སྡུག་བྱུང་བ་དྲན་ནམ། ཁྱོད་ཀྱིས་ངག་འདར་བཞིན་ངའི་རྣ་ནང་ལ་ཅི་ཞིག་བཤད་རྩིས་བྱས་ཀྱང་བཤད་ལོང་མ་བྱུང་བ་དང་། ཁྱོད་ཀྱི་མིག་མཐའ་མཆི་མ་ཉིལ་ལེར། རེམ་མ་ཁ་ཕར་འཁོར་ནས་བུད་སོང་བ་དྲན་ནམ། བར་ཐག་ངེས་ཅན་ཞིག་གི་ས་ནས་ཁ་ཕྱིར་འཁོར་ནས་ང་ལ་མིག་ཅེར་བྱས་ཤིང་། ལག་པ་ཡ་གཅིག་གཡུག་གཡུག་བྱེད་ཀྱིན། གློ་རྒྱག་ལ་ཚུར་བསྡད་བྱུང་བ་དྲན་ནམ། དེ་ལྟར་མིག་གིས་བལྟས་བལྟས་རིག་རིག་ལ། ཁྱོད་རང་རྒྱབ་ཏུ་བསྐྱུར་ནས་ང་རང་ཕྱིར་ཕ་ཡུལ་དུ་ལོག་པའི་ལམ་དུ་ཆས་པ་དང་། ངའི་ཁོག་ལ་བཟོད་གླགས་མེད་པའི་ན་ཟུག་ཅིག་ལངས་མོད། ཨ་ཕ་སོགས་ཀྱིས་རིག་ས་ནས་ཉམས་ཤོར་དུ་མ་བཅུག་པར་ཕྱིར་ཡུལ་ལ་ལོག་སོང་བ་དྲན་ནམ། དེའི་རྗེས་སུ། ང་རང་མུ་མཐུད་དུ་སློབ་གྲྭར་འགྲོ་བའི་གོ་སྐབས་མེད་སོང་བ་དང་། ཕྱིར་ཕ་ཡུལ་དུ་ལོག་ནས་ཟོག་རྫི་བྱེད་དགོས་བྱུང་བ་དྲན་ནམ། ང་རང་ཁྱོད་དང་རྒྱང་ཐག་རིང་བའི་འབྲོག་ས་རུ་སོང་ནས། ཉིན་མོ་ཟོག་རྫི་དང་མཚན་མོ་ཟོག་སྲུང་བྱས་ཏེ། འབྲོག་ལས་བྱས་ནས་བསྡད་པ་དང་། སྐབས་དེ་དུས་སུ། ང་རང་ཤིང་ཐོག་ཏུ་འགྲོ་བའི་གོ་སྐབས་རེ་བྱུང་ན། དགོན་པའི་ནང་གི་ཨ་ཁུ་དག་གི་ས་རུ་སོང་ནས། དུས་དེབ་དང་སྒྲུང་དེབ་ཇི་སྙེད་ཅིག་གཡར་ནས་ཡོང་བ་དྲན་ནམ། ལོ་ཟླ་དེ་དག་ལ། ངས་ཉིན་དཀར་གྱི་དུས་ཚོད་སྤྱད་ནས་ནོར་རྫི་བྱས་ཤིང་། མཚན་མོའི་དུས་ཚོད་སྤྱད་ནས་སྟོང་བསམ་སྣ་ཚོགས་དང་། ཁོམ་ལོང་ཅུང་ཙམ་རེ་བྱུང་ན། གཞན་པའི་ས་ནས་གཡར་ཏེ་ཡོང་བའི་དཔེ་དེབ་དེ་དག་བཀླགས་པ་དང་། དཔེ་དེབ་དེ་དག་གི་ནང་གི་བརྩེ་དུང་དང་འབྲེལ་བ་ཡོད་པའི་ཚིག་དུམ་དག་ལ་དཔེ་བླངས་ནས་ཁྱོད་ལ་འཕྲིན་ཡིག་འབྲི་ཁུལ་བྱས་པ་དྲན་ནམ། ངས་རྒན་གྱི་སྐར་མ་དང་འབུམ་ཚང་བུ་མོས་མཚོན་པའི་རོགས་མཐུན་དང་ལ་གཞས་དག་ལ་དཔེ་བླངས་ནས་ཁྱོད་ལ་འཕྲིན་ཡིག་འབྲི་ཁུལ་བྱས་པ་དྲན་ནམ། ལོ་ཟླ་དེ་དག་ལ་ངས་རི་མགོའི་ཁང་རྡང་ནང་ལ་ཁྱོད་ཀྱི་མིང་ཡིག་བྲིས་ཤིང་། ངས་རི་སྐེད་ཀྱི་རྡོ་དང་གཡའ་མའི་ངོས་སུ་ཁྱོད་ཀྱི་གཟུགས་རིས་བྲིས། ཞོགས་པའམ་ས་སྲོད་དེ་དག་ལ། ང་རང་རི་མགོ་ནས་ཙོག་པུར་བསྡད་དེ། མཐའ་ཡས་པའི་རི་ཚོགས་ལ་མིག་གཉིས་བྱེད་བཞིན་ཁྱོད་རང་དྲན་ཞིང་། ང་རང་གཙང་འགྲམ་དུ་གན་རྐྱལ་དུ་མནར་ཏེ། འཇམ་ལས་པའི་རང་བྱུང་གི་ལྷིང་འཇགས་ལ་རྣ་བ་བླགས་ནས་ཁྱོད་རང་དྲན། ལོ་ཟླ་དེ་དག་གི་རིང་ལ། དབྱར་ཁ་ང་རང་ལྷས་འགྲམ་གྱི་གུར་ཆུང་ཞིག་ཏུ་ཉལ་ཞིང་། དགུན་ཁའི་དུས་སུ་ང་རང་སྟ་རེའི་རྒྱབ་ཀྱི་སྤྱི་ཁང་ཞིག་ཏུ་ཉལ་ནས། ཁྱོད་ལ་འཕྲིན་ཡིག་མང་བོ་མང་བོ་ཞིག་བྲིས་པ་དྲན་ནམ། འཕྲིན་ཡིག་མང་བོ་མང་བོ་ཞིག་བྲིས་ནས་ཁྱོད་ལ་བསྐུར་བ་དྲན་ནམ། ངས་ཟོག་རྫ་ནས་ཁྱོད་ལ་བྲིས་པའི་འཕྲིན་ཡིག་དེ་དག་ངས་ལྷས་མཐའ་ནས་ཁྱོད་ལ་བྲིས་པའི་འཕྲིན་ཡིག་དེ་དག་ངས་ཁྱོད་རང་ཧ་ཅང་དྲན་ཚུལ་བྲིས་ཡོད་པའི་འཕྲིན་ཡིག་དེ་དག་ངས་ང་རང་ཤིན་ཏུ་སྐྱོ་ཚུལ་བྲིས་ཡོད་པའི་འཕྲིན་ཡིག་དེ་དག་ངས་འཕྲིན་ཡིག་དེ་དག་མཉམ་གཅིག་ཏུ་བསྡུས་ཏེ། རས་ལེབ་ཅིག་གི་ཁུག་ལ་བཅུག་ཅིང་། སྡེ་བའི་ནང་གི་སློབ་གྲོགས་ཤིག་གི་ལག་ལ་བཞག་ནས་ཁྱོད་ལ་བསྐུར་བ་དྲན་ནམ། ངས་ཁྱོད་ལ་བྲིས་པའི་འཕྲིན་ཡིག་ཅིག་གི་ནང་དུ། འཕྲིན་ཡིག་གཞན་མང་བོ་ཞིག་དང་འབྲེལ་བའི་གཏམ་རྒྱུད་ཅིག་བཤད་ཡོད་པ་དྲན་ནམ། ལོ་དེའི་དབྱར་གཞུང་གི་མཚན་མོ་ཞིག་ལ། ང་རང་ལྷས་འགྲམ་གྱི་གུར་ཆུང་ཞིག་གི་ནང་ནས་ཉལ་ཏེ། ཞག་སྒྲོན་ཕྱེད་ཀ་ཞིག་གི་འོད་ངོགས་བརྒྱུད་ནས་འཕྲིན་ཡིག་མང་བོ་བྲིས་ཡོད་པའི་འབྲི་དེབ་ཅིག་གི་སྟེང་དུ། རྒྱུན་ལྡན་བཞིན་ཁྱོད་ལ་འཕྲིན་ཡིག་ཅིག་བྲིས་ནས་གཉིད་ལོག་པ་དང་། མཚན་མོ་དེར་འབྲི་རྒན་ཅུང་ཟད་ཞིག་ཡོད་པ་ངའི་གུར་ནང་ལ་འཛུལ་ནས། འཕྲིན་ཡིག་མང་བོ་བྲིས་ཡོད་པའི་འབྲི་དེབ་དེ་དང་། གཞན་པའི་དུས་དེབ་འདང་ཅན་ཞིག་ཡོད་པ་བསྲེས་ནས་མེད་པར་བཏང་འདུག་པས། དེའི་ཕྱི་ཉིན། ང་རང་ཕངས་སེམས་དང་ཅི་བྱ་གཏོལ་མེད་ཀྱི་ངང་དུ། ཉིན་གང་བོ་གུར་ནང་དུ་ཉལ་ནས་ངུས་ནས་བསྡད་པ་ཡིན་ཞེས་བྲིས་པ་དྲན་ནམ། ཡང་ངས་ཁྱོད་ལ་བྲིས་པའི་འཕྲིན་ཡིག་གཞན་ཞིག་ཏུ། ཉིན་ཞག་ལོ་ལས་རིང་ཞིང་། སུན་སྣང་གི་བར་མེད་དུ་གཙེས་པའི་ལོ་ཟླ་དེ་དག་ལ། ངའི་འདུག་རོགས་དང་སྐྱོ་རོགས་ཡག་ཤོས་དག་ནི། དགུང་གི་ཉི་ཟླ་དང་བར་སྣང་གི་སྐར་ཚོགས་མིན་ལ། རི་ནང་གི་སྙིང་ལ་སྡུག་པའི་གསར་བུ་གསར་མོ་དེ་ཚོ་ཡང་མིན་པར། སྤུས་ཀ་ཞན་པའི་དུས་དེབ་དང་སྒྲུང་དེབ་དེ་དག་དང་། རྙིང་རུལ་དུ་གྱུར་བའི་སྒྲ་སྡེར་གཅིག་དང་། རྒན་གྱི་སྐར་མས་མཚོན་པའི་བརྩེ་དུང་གི་སྐྱོ་གར་གླུ་རུ་བླངས་ཡོད་པའི་སྒྲ་ཐག་དེ་དག་ཡིན་ཞེས་བྲིས་ཡོད་པ་དྲན་ནམ། དུས་ཚོད་དེ་དག་གི་རིང་ལ། ང་ནི་དྲན་གདུང་གི་སྡུག་ཆང་འཐུང་བའི་སྲང་ལམ་གྱི་རྫི་བོ་ཞིག་དང་འདྲ་སྟེ། ངས་རི་མགོའི་སྨུག་པ་རིག་ན་ཁྱོད་རང་དྲན་ཞིང་། སོ་ཁའི་ཉི་ནུབ་མཐོང་ན་ཡང་ཁྱོད་རང་དྲན་པས། ངའི་རང་སེམས་ཀྱི་དྲན་གདུང་དང་སྡུག་བསྔལ་མཐའ་དག་གཞན་ལ་བཤད་ས་མ་རྙེད་པར་ཉིན་ཐོ་རུ་འབྲི་དགོས་བྱུང་བ་དྲན་ནམ། སྙན་ངག་ཏུ་འབྲི་དགོས་བྱུང་བ་དྲན་ནམ། འཕྲིན་ཡིག་ཏུ་བྲིས་ནས་ཁྱོད་ལ་བསྐུར་བ་དྲན་ནམ། དུས་སྐབས་དེ་ནས་བཟུང་ང་ནི་གཞན་ལ་སྐད་ཆ་བཤད་རྒྱུར་མི་དགའ་བའི་མི་ཞིག་ཏུ་གྱུར་ཅིང་། སེམས་ཀྱི་དཀའ་སྡུག་ཡོད་ཚད་ཡིག་ངོས་སུ་འབྲི་རྒྱུར་གོམས་པའི་མི་ཞིག་ཏུ་གྱུར་སོང་བ་དྲན་ནམ། དེ་ནས་བཟུང་སྟེ། ང་རང་སྙན་ངག་ལ་སེམས་གཏིང་ནས་དགའ་བར་གྱུར་ཅིང་། སྙན་ངག་ཁོ་ནས་མི་སེམས་ཀྱི་སྡུག་བསྔལ་སངས་བར་ཡིད་ཆེས་བྱེད་མཁན་གྱི་མི་ཞིག་ཏུ་འགྱུར་བ་དྲན་ནམ། དེ་ནས་བཟུང་སྟེ། ངས་ཁྱོད་རང་དྲན་པའི་དུས་ཚོད་དག་ཏུ། སྙན་ངག་འདྲ་མ་ཁ་གྲངས་ལོངས་པ་ཞིག་བྲིས་ནས་ཁྱོད་ལ་བསྐུར་བ་དྲན་ནམ། ལོ་ཟླ་དེ་དག་གི་རིང་ལ། ཁྱེད་ཀྱང་སྡེ་བའི་ནང་གི་སློབ་གྲོགས་དེ་བརྒྱུད་ནས་ང་ལ་འཕྲིན་ལན་མང་བོ་ཞིག་བྲིས་ཤིང་། དཔེ་དེབ་མང་བོ་ཞིག་ཉོས་ནས་ང་སར་བསྐུར་བ་དྲན་ནམ། ངས་རི་མགོ་ནས། ནོར་རྒྱས་ནས། ཉལ་སའི་ནང་ནས། ཧ་ལམ་ཉི་མ་རེ་རེར་འཕྲིན་ཡིག་དེ་དག་ཐེངས་རེ་ཀློག་ཅིང་། ཚི་དྲེག་གིས་ཟིན་ནས་སྟེང་གི་ཡིག་འབྲུ་མི་གསལ་བའི་བར་དུ་རུམ་ལ་བསྡུས་ནས་རིལ་དུ་བཅུག་ཡོད་པ་དྲན་ནམ། ལོ་ངོ་གཉིས་འགོར་རྗེས་ཀྱི་སྟོན་ཁ་ཞིག་ལ། ང་རང་རྫོང་མཁར་དུ་ལྟ་ཞིབ་ལ་ལྟ་རུ་འགྲོ་རྒྱུ་བྱུང་ཞིང་། ཨ་ཕ་སོགས་དང་འགྲོགས་ནས་རྫོང་ཐོག་ཏུ་འབྱོར་རྗེས། ང་རང་ལྟ་ཞིབ་ལ་ལྟ་རུ་མ་སོང་བར་ཁྱོད་བཙལ་དུ་ཡོང་བ་དྲན་ནམ། ངས་སྲང་ལམ་གྱི་གྱོན་ཆས་ཚོང་ཁང་ཞིག་ལས་གྱོན་པ་སོ་མ་ཆ་ཚང་ཞིག་ཉོས་ནས་གོན་པ་དང་། ལོ་གཉིས་ལ་བསྐྱུར་བའི་མགོ་ཡི་སྐྲ་རིང་བོ་དེ་གློག་གིས་འཐེན་ནས་དྲང་མོ་དྲང་མོ་ཞིག་བྱས་རྗེས། སློབ་གྲོགས་རྙིང་བ་ཞིག་བརྒྱུད་ནས་ཁྱོད་རང་བཙལ་དུ་ཡོང་བ་དྲན་ནམ། ཉིན་དེར་འུ་གཉིས་འུར་ཟིང་དང་མི་ཚོགས་ལ་རིང་དུ་གྱེས་ནས། རྟ་རྒྱུག་ཐང་དང་བར་ཐག་ངེས་ཅན་ཞིག་ཡོད་པའི་ཐང་སྟོང་ཞིག་ལ་སོང་བ་དྲན་ནམ། ཞོར་ཟས་རེ་དང་སྐོམ་ཆུ་འགའ་ཉོས་ནས་རྟ་རྒྱུག་ཚར་རག་བར་དུ་བསྡད་པ་དྲན་ནམ། ཉིན་དེར་ཁྱོད་ཀྱི་མགོ་བོ་ངའི་པང་ལ་བཞག་ནས། འུ་གཉིས་མ་འཕྲད་པའི་ལོ་ཟླའི་ནང་དུ་ང་རང་ཤིན་ཏུ་དྲན་ཞིང་། འུ་གཉིས་ཁ་ཁར་སོང་བའི་རྗེས་སུ། ཐ་ན་སྤོ་ལངས་དུས་ཁ་འཛིང་བྱེད་ས་ཞིག་ཀྱང་མེད་པས། ཧ་ཅང་ཧ་ཅང་སུན་སོང་ཞེས་བཤད་པ་དྲན་ནམ། དང་ཐོག་ང་རང་སློབ་གྲྭ་ལས་བུད་རྗེས་སུ། ཁྱེད་ང་ལ་དོན་དག་རེ་བྱུང་མི་ཡོང་ངམ་སྙམ་ནས་སེམས་ཚེགས་བྱས་ཤིང་མཚན་མོ་གཉིད་ཀྱང་མི་ཡོང་ལ། ཟླ་ངོ་གཅིག་གཉིས་ཤིག་ལ་ངས་གནས་ཚུལ་ཙམ་ཞིག་ཀྱང་འདྲི་ས་མེད་པས། སེམས་སྡུག་གི་ནང་ལ་ལྷུང་ནས་གཞན་པའི་མི་རིག་ས་ནས་ཁེར་མོ་ངུས་ནས་བསྡད་པ་ཡིན་ཞེས་བཤད་པ་དྲན་ནམ། སློབ་རིམ་འཕར་བ་དང་བསྟུན་ནས་འཛིན་བདག་དགེ་རྒན་བརྗེ་བ་དང་། དང་མའི་འཛིན་གྲྭ་གཏོར་ནས་འཛིན་གྲྭ་གཞན་འགའ་ལ་བགོས་པ་སོགས་ཀྱིས། རིམ་བཞིན་སློབ་གྲྭའི་འཚོ་བ་ལ་སྤྲོ་སྣང་བྲལ་ཞིང་། སློབ་སྦྱོང་ལ་ཧུར་བརྩོན་བྱེད་པའི་འདུན་པ་ཡང་མི་འདུག་ཅེས་བཤད་པ་དྲན་ནམ། བརྟག་ཞིབ་ཀྱི་ཉི་མ་དེ་དག་གི་རིང་ལ། འུ་གཉིས་ལུས་དང་གྲིབ་མ་བཞིན་འགྲོགས་ནས་བསྡད་པ་དང་། འུ་གཉིས་ངོ་ཤེས་དང་ཡུལ་མི་དག་ལ་འགྲོ་ཞོར་དུ། ལྟ་ཞིབ་ཐང་གི་རྩེད་མོ་རྩེ་ས་དེ་དག་ལ་འཁོར་དུ་སོང་བ་དྲན་ནམ། རྒྱན་འཇོག་ས་ཞིག་ཏུ་འུ་གཉིས་མི་ཞིག་གི་གཡོ་འོག་ཏུ་ཚུད་ནས་སྒོར་མོ་300་ལྷག་ཅིག་ཤོར་ཞིང་། ངས་མི་དེའི་རྫུན་རྐུབ་ཕུད་ནས་ཁ་འཛིང་བྱས་པ་དང་། ཅུང་མིན་ན་ལག་འཛིང་བྱས་པ་དྲན་ནམ། ངས་བཙན་གྱིས་མི་དེའི་ལག་གི་སྒོར་མོ་300བོ་ཕྱིར་བླངས་པ་དྲན་ནམ། མཐའ་ཁའི་མི་མང་བོ་ཞིག་གིས་འུ་གཉིས་ལ་རྒྱབ་སྐྱོར་བྱས་པ་དྲན་ནམ། བརྟག་ཞིབ་ཚར་རྗེས་ང་རང་ཕྱིར་ཕ་ཡུལ་དུ་ལོག་དགོས་བྱུང་བའི་ཉི་མ་དེར། འུ་གཉིས་དཔེ་ཁང་དུ་སོང་ནས་དཔེ་ཆ་མང་བོ་ཞིག་ཉོས་པ་དང་། སྒྲ་སྡུད་སོ་མ་ཞིག་དང་ལ་གཞས་ཀྱི་སྒྲ་ཐག་སྐོར་ཞིག་ཀྱང་ཉོས་པ་དྲན་ནམ། ང་རང་འགྲོ་ཁར། འུ་གཉིས་རྨ་ཆུའི་འགྲམ་གྱི་ཟ་ཁང་ཞིག་ཏུ་སོང་ནས་བསྡད་པ་དང་། ཁྱོད་ཀྱིས་ཟ་མ་ཡང་མི་ཟ་བར། ཡུད་ཙམ་ལ་ངུས་ནས་བསྡད་པ་དྲན་ནམ། འུ་གཉིས་ལྐོག་ནས་བྲོས་ཏེ་ས་ཆ་གཞན་ཞིག་ལ་བུད་འགྲོ། ཟླ་རྗེས་མར། ཁྱོད་རང་རྫོང་ཐོག་ཏུ་ང་ལེན་དུ་ཤོག་ང་རང་སློབ་གྲྭ་འགྲོ་ན་མི་འདོད། ཁྱོད་ཚང་ལ་ཧྲི་མོ་ཡོང་རྒྱུ་ཡིན་ཞེས་བཤད་པ་དྲན་ནམ། ངས་ཁྱོད་ལ་སེམས་གསོ་བྱེད་ཀྱིན། ཉི་མ་རེར་ཁྱོད་ལ་འཕྲིན་ཡིག་རེ་འབྲི་རྒྱུ་ཁས་བླངས་ཤིང་། ངས་ཤི་རེ་བྱས་ནས་རང་སྦྱོང་བྱས་ཏེ་ཐབས་བརྒྱ་ཇུས་སྟོང་གིས་ཡང་བསྐྱར་སློབ་གྲྭ་འདོན་རྒྱུ་ཡིན་ཞེས་བཤད་པ་དྲན་ནམ།